除了药材几天就好了，不过今年都不过敏了啊。ག་རེ་སྨན་ག་རེ་བྱུགས་པ། སྨན་ག་རེ་བྱུགས་པ། རང་ཅི་ཡ་ཤིང་过敏གི་མ་རེད། རང་དེ་འདི་ཡིན་གྱི་རེད། འོ་ཤིང་བན་དེ་ཡིན་གྱི་རེད། ང་ཅི་ཡ་ཤིང་过敏སུ་ཙམ་ལོ་ད་ར་ཞིག་གི་ང་ལོ་ད་ར་ཞིག་དང་དེ་གཡག་དང་དེ་སིམ་ཡོང་དུས་ཙམ་པ་ཅིག་ཅིག་མེད་པས་འོ་དེ། བཟོ་དགོས་ན་མིང་ཤ་哪里胖了啥ད་བྱས་ཙང་ད་དེ་གས་སྙོམས་རྫུན་བཤད་དགོས་རེད། རྒྱུན་སྐྱོ་ཡོད་དོ་ད་ཅིག་མེད་པས། རྫུན་བཤད་དགོས་རེད། ང་རས་ལས་ང་ར་རྒྱབ་ཕྱིན་མེད་ཧ་གོ་མི་འདུག་ཁོ་ཚོས་ག་བ་ཧ་གོ་རེད། ཇི་འགྲོ་མི་འགྲོ་བལྟས་བཤད་འདུག་ངས་ལས་ཇི་འགྲོ་མི་འགྲོ་བལྟས་བཤད་འདུག་ལོག་ཡོང་པས་ས་ག་བ་ལོག་ཡོང་མེད། ད་ང་橙汁ང་འོ་咖啡冻餐我点个橙汁。འདིར་ད་柠檬水，就是有果味的柠檬水。开播了一下子没到了噻，哟，哎，别傻死的。看一下穿搭，哎，穿搭大年呗。哎呦，东阳啊，你东阳啊，是在白米啥，板啥。跟你手上的一模一样噻，是呗是呗，你得啥不是写那能个多很多。橙汁སྒོར་མོ་ག་ཚད་རེད་ས། སྒོར་མོ་ག་ཚད་བྱས་ནས་ཡོད་རེད། ཁྱེད་རང་འགྱིག་དམ་ནང་བླུག་མགྱོགས་ཉོས་ན་སྒོར་མོ་10་ཙམ་འདྲ་རེད། བཏུང་ཡ་འདི་ནས་咖啡厅དང་འདི་བཏུང་ཡ་ཟ་ཁང་དང་འདི་ནས་ང་ནི་སྒོར་མོ་20་30་ཙམ་ཞིག་འོ་ད་ཕྱིན་པ་འདྲ། ད་གོ་ཨ། ད་དེ་གོ་ཨ། ད་ཡང་ཉལ་བསྡད་ནི་ཟིན་ལུ་མ་ར། Can I have a cup of lemonade? With or without sugar? Do you guys have with sugar? But like, do you have like any flavor? No, without. Oh, just lemonade. Alright, alright. Fogyasztani, az körülbelül két-három nap, és utána váltani. Meg azt mondják, hogy alkohol se lehet, Чего, ничего. Se lehet, ez olyan kamu. ངས་དེ་ཤོམ་འོང་དེ་གི་དེ་གི་ཆེན། Ugye azt mondjuk, szilárdat enni, addig, amíg az benne érzéstelen. 自己看都有点恶心哎。 Holnap reggel bejössz, azt adok egy tejbe. ཏུ་དང་ངས་ཅག་ཙུམ་ཏན་དུ་ཡར་ལངས་གི་དང་། ངས་ཇབ་དེ་ལས་ངས་ཇབ་ཆག་ཇ་ཆག་ཡར་ལངས་གི། ཨ་ང་འཐུང་མི་འདུག་ཨ་ཆ་ལོ་ཡག་མི་འདུག Thank you. Yeah, card. Meg azért így egy ilyen műtét után rendesen el is fáradsz a szervezeted, szóval aludni fogsz nem lassan. És aztán tényleg két-három nap tejtermesztőleg, de én azt is veszem, hogy így. De annyi ilyen kurva műtétem volt, Pati, hogy rájöttem, hogy teljesen mindegy, mert az összes csak Thank you. Thanks. Do you guys have the straw? No, we don't. Szerintem simán. ན་རྒྱ་ནམ་རྒྱུན་མཉམ་བཤད་ན་མེད་པའི་འུ་ནས་ཁོར་ཟབ་གཏོང་དུ་ཚང་ལོ། ཉན་དེ་ལ་བ། ང་ཤི་ཀོང་སྟན་འདྲི་རེད་པས་ལ་བ། ང་ཚོ་ཡོད་མ་རེད་ས་ཁིར་ཏུ་ཁོར། No, we don't have ས། ས་རྒྱབ་ནི་ཁྱེར། ཁྱེར་ཚོང་ཁང་སྐྱག་པར་སུ་ཡ་འདུག་གས། འདི་ལག་མེད་པས། ཁར་ས་ཉི་མ་蜡笔小新གི་འདི་ཞིག་མེད་པས། ཨོ་配音ཞིག་མེད་པས་བོད་སྐད། འདི་སིང་མེད་པས་སྦྱིན་བདག་ལགས་ང་མོག་མོག་ཞིག་སྤྲད་ད་ལབ་དུས། མོག་མོག་ཡོད་མ་རེད་ཟེར་དོ། ཨ་ནི་ཡང་སྦྱིན་བདག་ལགས་ང་བག་ལེབ་སྤྲད་ད་ལབ་དུས། བག་ལེབ་ཡོད་མ་རེད་རེད་ཅིག་ཟིག་མེད་པས། འོ་འདི་སུ་ཞིག་མེད་པས། ཨ་ནི་བག་ལེབ་ཡང་མེད་མོག་མོག་མེད་པས། ཨ་ནི་སྐྱག་པ་ཞིག་ཡིན་པས་ཟིག་མེད་པས། ཟ་ཁང་བཙུགས་རྗེས། ཁོ་ད་ཁོ་ངོ་ནས་འདི་དགོས་ཟེར་ན་མེད། ཕི་གུ་དགོས་ཟེར་ན་མེད། སྐྱག་པ་ཞིག་ཡིན་པས། Nagyon benne van a Zo, I will, hát nem véletlenül német népírtam. Magyarok རེད་པ་རེད་པ། འོ་འདི་འོ་འདི་འོ་འདི། létezik a tárölő. 配音前就是没བོད་སྐད། 那个是一休哥噻，一休哥嘛这，ག་རེ་一休哥？ Nem sok nyelve van, sőt, több. Én a magyarot meg a németet nyilván ismerek német sárföldet. 这边多少噻？他们就光木30， 30ཡིན་པས། རེད། 蜡笔小新རེད་རེད་པ། ཡང་རེད་རེད་རེད། རྒྱགས་པ་རྒྱགས་པ་ཞིག་མེད་པས། ཁོ་འགྲམ་པ་ཁོ་རང་འདྲ་སི་མ་ཐོན་བསྡད་འགྱོ་ཞིག་རྒྱགས་པ་རྒྱགས་པ་ཞིག་ ངའི་སྐད་སྙན་ལ་ས་ཡང་ཡིན་ས། ད་ཆུ་ཚོད་2་དང་སྐར་མ་19་རེད་ཤག་དུར་ཚོ། ད་སྒྲུང་ཉན་ཉན་པས། མར་ངའི་སྐད་སེབ་ཁུག་འདུག་བ་ཉེ་ལས་ང་འདི་བྱས་ཧོ་ཅི་བྱས་ང་སྐད་ཤེས་ཉེ་སྒྲུང་མི་འདུག་ང་ཁྱེད་རང་ཚོ་སྒྲུང་བཤད་ན་སྒྲུང་འདི་བྱས་ཡག་པོ་བྱས་འཇམ་པོ་བྱས་བཤད་ཉེ་སྒྲུང་ཡོད། ཏོ་ན་ཅི་གོ་ཅ་ཐའི་ཏུ་ཏོ་པུ་ཧྲང་ས། Yes, yes, yes. རེད་རེད་རེད། 听得见，听得见 ས། བྱས་ཙང་ང་འདི་ཆིག་མེད་པས། ད་ངས་ལབ་གོ་ད་རང་ཤོག་གར་བྱས་མེད། གསུམ་པ་བཤད་ན་འདུག་ངས་ད་རང་ཤོག་ག་གཅིག་བྱས་མེད། གནས་ཚུལ་གཅིག་བྱས་མེད་ལབ་གོ་པས། གནས་ཚུལ་ཆུང་ཆུང་ཞིག་ང་གར་བྱས་ང་གར་བྱས་ཧྲུའུ་ཅི་ཏི་ཅག་ཁྱི་མེད་མེད་ཐི། ད་རང་ཞོགས་པའི་གར་ཆེབ་ཏི་བསྟན་འཛིན་འབྲུག་གྲགས་ཁོ་ངའི་ནང་སླེབས་སོང་། ཁོ་གར་ས་ཅི་ལ་ཡ་ཕྱིན་བྱས་ནང་ལོག་ཉན་ཡིན། ང་ཞོགས་ལ་ཡ་ལྟ་ག་ཡོང་བ་ཡིན་ས། ཁོ་དེ་ཕྱིན་བཞག་འདི་མེད་པས། གླིང་ག་བཏང་ག་ཁོང་ཚོའི་གླིང་ག་བཏང་ག་ཕྱི་རྒྱལ་གྱི་གླིང་ག་བཏང་ཡ་འདྲ་མེད་པས། ཏང་ཧྲན་པའོ་པ་ཟི་ཁྱི་འདི་ན་ཟ་ཡ་དང་བཏུང་ཡ་དང་ཚང་མ་ཁྱི་བྱས་རི་གང་དྲུག་མེད་པས་ད། འོན་ཏེ་གླིང་བཏང་ཕྱིན་འདུག་ཨ་ནི་ཁོ་གླིང་བཏང་ཐག་རིང་པོ་ར་ཞོལ་བྲ་འདུག་ཨ། ཨ་ནི་ཁོ་གླིང་བཏང་ནས་ལོག་ཡོང་དུས་ཙམ་པ་ནི། ངའི་ནང་ལ་ཡ་ཅིང་ཀོ་བྱས་བྱས་ངའི་ནང་ལ་འདི་ང་ཐུག་བྱེད་ག་ཡོང་གི་མེད་པས། འོ་བསྟན་འཛིན་འབྲུག་གྲགས་ཁྲག་ལྡན་པ་དང་དབང་ལ་ཟེར་ར་མིང་འདི་ཞུས་པ་ཡང་། ང་ལས་ཨ་ནི་ཁོ་ནང་སླེབས། ནང་སླེབས་ང་ཡར་ལངས་ཏག་ཏག་ཕྱི་ལོགས་ཐོན་རྩིས་བྱས་བསྡད་ཡོད་མི། ཁོ་འདྲ་ས་ངའི་སྐད་ཆ་བཤད་བསྡད་པ་རེད་ནང་ལ་ཡ། ཐ་མ་རེ་སྐད་ཆ་རེ་བཤད་བསྡད་པ་རེད། དེ་རེད་ག་ར་ག་ར་ག་ར་ས། ཁོ་འདྲ་ས་ཁོ་དངོས་གནས་རྟག་པར་ངའི་ནང་ཉལ་དུས་ཡོང་དུས་ཉལ་བྱས་བསྡད་མེད་པས། ཁོ་ངའི་ནང་སླེབས་སོང་ཨ། སྐད་ཆ་བཤད་ཀྱི་བཤད་ཀྱི་ཁོ་ནང་རྒྱ་འདྲ་བྱས་ཉལ་ཁྲི་མེད་པས། ངའི་ནང་ཉལ་ཁྲི་ང་རའི་ཉལ་ཁྲི་ཉལ་ཁྲི་སྒང་ལ་འདྲ་བྱས་མ་འདྲ་བྱས་ཅུ་ཁའོ་བྱས་བསྡད་མེད་པས། ཡ་རྒྱབ་གཉིས་བྱས་བསྡད་སོང་ཨ་མི། བསྡད་ཚར་ད་གཉིད་ཤོར་བྱས་བྱས། ངས་འདྲ་ལ་ང་ཐང་ཕྱི་ལོགས་ཁ་ཧྥེ་འཐུང་ག་འགྲོ་ཉན་ཡིན་ལབ་པ། ད་我已经有自己的计划了，我要出门了吧 ངས་ཁོ། ཁོ་འདྲ་ས། ང་གཉིས་མཉམ་དུ་འགྲོ་ཏིག་ཙི་སྒུག་ད་ས། ངས་འདྲ་ལ་བ་ག་ཚད་སྒུག་རེད་ལབ་པ། ང་གཉིད་ཅོག་བྱས་ན་འགྲིག་པས། ངས་གཉིད་ཏིག་ཙི་ཁུག་ཆུ་ཚོད་1་ཙི་ཁུག་ཨ་ནི་ང་གཉིས་གཉིས་ཨ་ནི་ཕྱི་ལོགས་ལ་ཡ་ཁ་ཧྥེ་འཐུང་ག་མཉམ་དུ་འགྲོ་ས། ཡོ་ལབ་རེད། ད་ཡོ་ལབ་རེད། ད་དུས་དུས་ཙམ་པ་ང་སྤྱི་བཏང་ཚར་བས་སུ་ཅི་རེད། ང་མདོ་སྐར་མ་10་ཙི་ཅིག་ནང་ལ་ཡ་སྐྲ་དང་དེ་ག་ཚང་མ་ཡ་བཏགས་བྱས་མ་ཚར་བྱས་མ་ཐོན་རྩིས་བྱེད་མེད་པས། ད་ང་འོ་འདི་ཅིག་སླེབས་རེད། ཁོ་སྒུག་ཨ་ས། ངས་སྒུག་བསྡད་ན་ངས་སྒུག་བསྡད་ང་རང་ང་རང་འདི་ཀྲེན་ཧོན་ཀྲོན་འདྲ་འདྲ་ཞིག་བལྟས་བྱས་འདྲ་སྒུག་བསྡད་མེད། ཁོ་གཉིད་ཤོར་བ་ད་ཟབ་གཏོང་ཁོ་རྟག་པར་ངའི་ནང་དུ་གཉིད་ཤོར་བསྡད་མེད་པས། ང་གཉེར་གོ་ངས་ཟབ་གཏོང་ལ་རྒྱུ་མཚན་ག་རེ་ཟེར་ན་ཏིག་སུ་ནས་ལྟོས། ད་ཁོ་གཉིས་ནང་ནས་མ་ཐོན་པ་རེད། ད་ངས་འདྲ་ལབ་པ། ངས་ཆུ་ཚོད་1་ཉལ་བཅུག་མེད། སྐར་མ་40་ཙམ་ཉལ་བཅུག་ཡག་ཞིག་མེད་པས་ད། སྐར་མ་40་ཙམ་གཉིད་ཁུག་རེད། གཉིད་ཁུག་ཚར་ད། ད་ང་སྐར་མ་40་གཉིད་ཁུག་ན་མ་ན་ག་ན་སྐར་མ་40་ཙམ་ཞིག་ཁོ་འདྲ་ཟེར་ར། ང་ཁྱུག་ཙམ་ཞིག་ཉལ་ལབ་པ་ཉལ་ཟེར་ར། སྐར་མ་40་ཙམ་ཕྱིན་སོང་ང་ངས་འདྲ་ལབ་པ། ད་ང་འགྲོ་གི་ང་གཉིས་འགྲོ་གི་ལབ་པ། ཡོ་ས་ཡ་ལངས་ཅི་ང་གཉིས་མ་ཐོན་པ་རེད། ནང་ནས་མ་ཐོན་པ་རེད། ནང་ནས་མ་ཐོན་ཐོན་ཚར་ར་路口་ཞིག་མེད། ང་ཚོའི་ནང་གི红绿灯路口ཞིག་མེད་པས། འོ་དེ་སླེབས་ར་ཁོ་ང་ཁ་ལབ་ཐི། ཁོ་ང་འདྲ་ས། ཁོ་ང་འདྲ་ས། ང་མགྱོགས་མགྱོགས་车站ལ་ཕར་འགྲོ་འདུག་ངའི་པ་ཕས་ང་ལེན་ག་ཡོང་སྲིད་ས། ཨ་ནི་ཁྱེད་རང་ང་སྒུག་བཅུག་བྱས་སྐྱག་པ་ཞིག་ཉན་པས། ཨ་འདི་མེད་པས། ཨ་འདི་ང་རླུང་རླུང་བྱས་ན་ལང་གི་མེད་པས། ངས་འདྲ་ལབ་པས། ཨ་ལབ་པས། ཨ་ལབ་པས། ཨ་ནི་ཁོ་འདྲ་ས་འོ་ང་ལམ་སང་འགྲོ་འདུག་ས། མིག་ལོག་སེ་རྒྱུག་ལབ་ཀྱི་ཟབ་གཏོང་ང་། རྒྱུག་ལབ་པས། ང་འདི་སུ་ནས་ང་འོ་དེ་ཁོ་དང་འདོ་འདི་བྱས་ཚར་བ་རེད་པ། ཁོ་ཕྱིན་ཚར་མ་རེད་པས། ང་དངོས་གནས་བྱས་ན་ཁོ་ཡི་གེ་ཞིག་བྲིས་བྱས་འདྲ་ལབ་དགོས་བསམ་ར། ཁྱེད་རང་ང་དུས་ངའི་དུས་ཚོད་འཕྲོ་བརླག་བཏང་ཉེ་རང་རེད། ཁྱེད་རང་ང་འདྲ་བྱས་ཉན་ནས་ལབ་དགོས་རེད་པ། ཆུ་ཚོད་1་ཙམ་འདྲ་ང་སྒུག་བྱས་ག་ཆག་ར་ལབ་པ། ང་རང་ང་ཆུ་ལོག་ཐོན་ཁ་ཧྥེ་བཏུང་ག་འགྲོ་རྩིས་བྱས་བསྡད་ཡོད། མ་གཞི་ནས་དེ་རིང་ཁོ་རང་ཆེ་ཞིག་སྐོར་ད་ཡིན། ཨ་ནི་ང་ཁོ་སྒུག་བྱས་ངའི་ཆུ་ཚོད་1་འཕྲོ་བརླག་བཏང་མེད་པས་ཁོ་ཟབ་གཏོང་ངས། ངས་འོ་འདི་ལབ། ངས་འོ་འདི་ལབ་དགོས་བསམ་ཚོད་ད་ངས་ལབ་མེད། ང་བསྡད་ཚུལ་ལས་བཏུང་ཡ་ང་ཚ་ཆེ་ལམ་སང་སྐོར་ཐད་གཏོང་ཡ་ཁ་ཆིག་མེད་པས། འོ་འདི་བྱས་པས་ཨ་ནི་ཁོ་ཕྱིན་སོང་། ང་རྒྱ་རི་རྒྱབ་ལོང་རག་མི་འཇུ་ཉེ་ལ་ཡ། ཡོད་མ་རེད་ཁོ་ཟ་འོང་ཨང་། ཡོད་མ་རེད། ཁོ་དངོས་གནས་ཡོད་མ་རེད། ཨ་ལི་ཅན་པོ་ས་ཉེ་སུ་ཞིག་མེད་པས་མི་ཞིག་མེད། འོ་འདི་རེད། ད་རང་ཞོགས་ཀས་སྒྲུང་འོ་འདི་རེད། ད་རང་ཞོགས་ཀས་འོ་འདི་བྱས་བྱས་བསྡད་པས་ང་། མ་ཡོང་། ཁོས་འོ་འདི་ཁོ་དངོས་གནས་ཀྱང་ཁོ་དང་ཁ་ཧྥེ་བཏུང་ང་གྲ་སྒྲིག་བྱས་པ་རེད། ང་གྲ་སྒྲིག་དང་ཚང་མ་བྱས་ཚར། ད་ཚང་མ་ནས་ཁ་ཁུ་ར་ཉིམ་འདྲ་འོ་ཧེ་མོ་ཚང་མ་འདྲ་པོ་འདྲ་པོ་འདྲ་བྱས་ཚར་སོང་། 他想要你，他想要我什么？庆祝ཁོ་ཟེར་ག་རེ།庆祝ཟེར་ག་རེ། 庆祝ཟེར་ན། ན་ཧྲུའུ་ཅི་ར་ཙམ་འོ་དེ་བྱས་ཙང་བྱས་ཙང་ཡོད་མ་རེད་པས། ངའི་བསམ་པ་ཁོ་གཉིས་དོ་མ་ཐོན་མ་ཐོན་གི་རེད་བསམ་ཙང་就是我以为我们俩要一起去喝咖啡。བྱས་ཙང་ངས་ཧྲུའུ་ཅི་ཅག་ཁྱི་མེད། འོ་དེ་བྱས་ཙང་ཨར་ཅི་ལས་ཁྱི་མེད། 就是我没有，我想直播，但是我没有想的是会马上直播མེད་པས། ཐད་གཏོང་ལམ་སང་ལམ་སང་བྱེད་དགོས་བསམ་མོ་མ་རེད། ངས་འཆར་གཞི་ནང་ལོགས་བྱས་ན། ད་ དང་པོ་ཆ་ཤི་ན་བྱས་ན་ཁ་ཧྥེ་ཏི་ནང་ཕྱིན་ཐད་གཏོང་བྱས་ན་འགྲིག་རེད། ང་རང་འདི་བྱས་རོགས་པ་དང་སྐད་ཆ་བཤད་དེ་ནི་འགྲིག་རེད་བསམ་བྱུང་ཨ། འདི་བྱས་སེམས་ནང་ལོགས་ལ་ཡ། ཁོ་སླེབས་པ་རེད་པ། ཨ་ནི་ཁོ་སླེབས་ཙང་ཨ་ནི་ཁོས་ངས་ང་ཁ་ཧྥེ་བཏུང་བ་འགྲོ་ལབ་ཙང་ཁོ་མཉམ་དུ་འགྲོ་སོང་དུས་ཙམ་པ་ངའི་བསམ་པ་ཁོ་མཉམ་དུ་ཁ་ཧྥེ་བཏུང་བ་རེད་བསམ་བྱུང་། བྱས་ཙང་ངས་ཁྱེར་མེད། ཁོ་ལམ་ཁ་མར་སྒོ་མར་ཐོན་ཚར་ད་ཁོས་འདྲ་ཟིན་མེད་པས། ང་འགྲོ་འདུག་ཟེར་འདྲ་ཟིན་མེད་པས། དང་པོ་ནས་ངས་ཁྱེད་ངའི་ནང་ལ་མ་ཡོང་ད་ཁྱེད་བྲེལ་ཚ་པོ་འདྲ་ཡིན་ནོ། 感觉 ཁོའི་པ་ཕ་ཡོད་མ་རེད་པས། 就是可能会2个小时后到，就是来接他。 ཨ་ནི་ཁོ་སྐྱེལ་དུས་ཚོད་སྐྱེལ་ས་མེད་པ་བྱས་ངའི་ནང་ལ་ཡོང་གི་མེད་པས། འོ་འདི་འདྲས། ཚིག་པ་ར་ཟེར་བྱུང་། འོ་འདི་བཟོ་ཆེ། 还是直播好哎，是直播好，但是我没有指甲呀。 ང་འདྲ་མ་ལྟ་དུས་སྒུག་བྱས་ལྟ་དགོས་མེད་པས། 你们就是 ད་ཁྱོད་ཚོ་ད་ལྟ་ཅོག་ཙེ་སྒང་平行བྱས་བསྡད་ཡོད་རེད། འདི་འདྲ་བྱས། འོ་ཟ་འདྲེ་རང་རེད། ཡིན་ནའི་不是那种 ཚིག་པ་ཟ་གི་ཟ་འདྲེ་འདྲ་མ་རེད་ད། འདྲ་མེད་པས་ད་དུག་ཚོགས་ཆགས་ཀྱི་ཟ་འདྲེ་འདྲ་མེད་འོ་འདྲ་རེད། ད་ཚང་མ་ཟ་འདྲེ་ཟ་འདྲེ་ལབ། ཟ་འདྲེ་ཟ་ཚིག་དེ་ཡང་ཅིག་འདི་ནག་པོ་འདི་མེད་པས་སོ་ཆེ་བ་མེད་པས། 他没有那么 ཟ་འདྲེ，但是有一点点 ཟ་འདྲེ，就是有点贱。 ཟ་འདྲེ་ཆུང་ཆུང་འདྲ། ངས་དུས་དེ་བུ་མོ་སྙིང་རྗེ་མོ་ཅིག་ 腮红 དམར་རྐྱང་བྱུགས་ཤག་ཁོང་ཚོ་བལྟས་མ་རེད། ངས་འདྲ་སེང་པས་ཁྱོད་ཚོས་ང 腮红 བྱུགས་ཟེར་དེ་འོ་འདི་མིན་འགྲོ་ཨ་སེང་པས། དུས་དེ་བུ་མོ་ཞིག་འདུག་ཨ་མོ་ཁོ་ཚོས་ད་པས། དེའི་མིང་ག་རེ་ཟ། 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 太阳穴 ཟ་རེད། 太阳穴 གང་ད་པས་དམར་མོ་འདི་མེད་པས་དུ་བ་ཕ་ཡི་དམར་མོ་དུ་བ་ཕ་ལེན་སྐྱོ་ཅེ། ཏིང་མེད་ཏིང་མེད་ཏིང་མེད་ཡག་པོ་མ་ཡག་མ། ཨ་ཀོ་ངས་ཁྱོད་ཚོ་ཏིས་ནས་扫描 བྱས་བྱས་མི་བསྟན་བྱའོ། ཡང་མོ་རང་ཆེད་མངགས་མོ་རང་རྒྱག་གི་མིན་ད། 姐做头发了吗？ 好漂亮，没有做头发，假发，这རྫུན་མ་རེད། མཐོང་མི་འདུག་ཡ། ཁོ་ཚོ་འདི་ནས་སྐྲ་རྫུན་མ་མེད་མཐོང་མི་འདུག་放大 བྱས་ལྟོས་ད་དེ། རྫུན་མ་རེད་འདི་ནས། 看不到我回你了吗？ ཟ། ག་རེ་ག་རེ་ག་རེ། 是牛仔哥吗？ ཟ། མ་རེད་ད་མ་རེད་ད་མ་རེད་ད། 牛仔哥 མ་རེད། 牛仔哥 གིས་ང་བེ་བི་ཟིན་མེད་པས་ཁོ་རེ་གོ་ར་དེ་ཡིན་ད། 就是牛仔哥也有点贱啊，我那会儿贱男人，差不多贱男人，讲讲。牛仔哥给俺问的啥？Baby, I'm sorry, I cannot come 啥？Baby 啥？上脸好看啥？ ཐུགས་རྗེ་གནང་ཐུགས་རྗེ་གནང་། ག་པར་ཡོད་པ་ཟ། ང་ཡུ་རོབ་ལུང་པ་ཡོད་ལ། 对，这样不好啥，是吧？ ཨ་ལི་ཁོ་ཨ་ལི་ནི་ཨ་ལི་རང་རེད། 涂了一点啥，我整个人都精神多了啥，是呗？我感觉腮红就是很讨好型人格，到年末让腮红点，我们让卡帕洛姐得下。 ད་ཁྱོད་ཚོའི་པར་ཆས་ནང་ཐུག་གི་ཡོད་ན་མེད་ན་ཧ་མི་ཚུད་དེ་ལ་ངས་སྟེང་ད་ང་པར་ཆས་ཁ་པར་རྒྱུག་ན། འདི་བྱས་ད་འོ་མོ་རང་མོ་རང་དུན་ཏི། ད་འོ་ཁ་འདི་བྱས་བསྟན་ན་ཡག་པོ་རེད། དུས་ཙམ་མོ་རང་腮红། དེ། ཐུང་ད་ཐུང་ད། སྙིང་རྗེ་མོ་ད་འདུག་དེ་ལས་མོ་རང་དེ་མང་པོ་ཞེད་སྣང་མེད་པས། ཨ་ཙི་ཀྱག་ཀོ་ཕ་ཁྱི་ད་ཀྱག་ཨ་ལི་ཅམ་ས་ཉེ་ད་ཁོ་བཀག་སོ། ཀྱེ་དོ་ཉེ་བ། ཨ་ལི་ཅམ་ས་ཉེ་ཁོ་པོ་ཕི་ཀ་ཕི་ཀ་ད་མོ་རང་ཚ་ས་ཁོ། བེ་གང་ལ་ཡ་བྲིས་དོ་བེ་ད་ཁོར་གང་ལ་ཡ་བྲིས་དོ། མིག་པུ་མིག་པུ་ད་མ་ལས་སུ་འདྲེ། ད་ང་པར་ཆས་ཚུར་རྒྱུག་གིན་ད། དུ་བ་ཡང་ད་མི་ཆེ་ལས་རྒྱུག་བ་མ་ད་དེ་ལས། 就是好看是好看ཡིན་ནའི་ལས། ངས་གལ་སྲིད་ང་འདི་བྲིས་ན། ངས་བྱས་ལེན་པོ་བ་མ་རེད་སེང་མེད་པས། ཡིན་ནའི་ཁོང་ཚོས་སེང་ས་ཁོང་བྲིས་ས་ཁོང་བྲིས་ཆོན་ཁུ་ས་འདི་གང་ལ་ཡ་བྲིས་དགོས་རེད་སེང་མེད་པས། ངས་ཏུ་རི། 这个凳子སྙིང་རྗེ་ས་རྐུབ་བཀྱག་གར་ཏོ། རྐུབ་བཀྱག་སྙིང་རྗེ་གར་ཏོ། ཡིན་ནའི་འདི་རེད་ཤག་ད་འདི་རེད་ཤག 人家审美就审美型，人家那个五官就已经在那儿了，所以再怎么涂也不会觉得丑，就会觉得可能不会那么好看，但是不会觉得丑。 ད་ཡང་སྐྲ་རྒྱུག་ཤད་རྒྱག་མེད་པས། ཡང་ངས་ལས་ཀ་འགོ་བཙུགས་སྐྲ་རྒྱུག་ཤད་རྒྱག་ལས་ཀ། 你的唇线和他的腮红一样色，我呀。 ད་ག་ད་ལབ་སྟངས་ནོར་མ་སོང་ཨ། ལབ་སྟངས་རྐང་རྗེས་ནོར་མ་སོང་། ད་ག་རེད། 我就要这种感觉。 棱角分明的怪རེད་ཤག་ས། ག་རེ་棱角分明的怪？尔班跑路了，是真的吗？ཨོ་ཝར་པན་སུ་རེད་ད། ཨོ་ཝར་པན། 真好看，真好看啥？ག་རེ་真好看ཟེར། 揭发了没？没。ད་ང་ཁ། 我的嘴皮好，ང་འོ་ན་ཉོ་འགྲོ་ཅིག་མེད་པས། 揭发了吗？哎，没有揭发，没有揭发。后者，我也喜欢后者，我也是，我也是。ང་ལེ། ཡིན་ནའི་ངས་ད་ནི་གཉིད་ཀོང་བྱས་བསྡད་པ་རེད་པ། ངས་དེ་དངོས་གནས་འདི་ཡོད་མ་རེད། 知道。我的唇线没有那么重，只是ང་ད་གཉིད་ཀོང་བྱས་བསྡད་མ་རེད་པས། 对的，你没我俩就日常中看得很正常。对，ད་གཉིད་ཀོང་བྱས་དེ་དུས་阴影འདི་加重བྱེད་མེད་པས། ད་ང་ཕ་གིར་བསྡད་ག་ངས་ཕ་གིར་བསྡད་ག་ཁ་སྤྲོད་དེ་བསྡད་ག་དེ་ཉི་མ་རྒྱབ་ལོགས་ནས་རྒྱག་མེད་པས་ངས་ཉི་མ། 借牛仔哥那些戴这头，哦，སྐྲ་སེར་པོ་དེ་གོན་མེད། སྐྲ་སེར་པོ་ཞིག་མེད། དཀར་པོ་ས་སེར་པོ་金色ཞིག་མེད། འོ་དེ་བཏགས་པའི་སྙིང་རྗེ་པོ་བྱས་ན་འདུག 今天有点亚裔的感觉，哎，yes yes yes，亚裔嘛，打ABC所人知道。因为我本来就是亚裔嘛，哎呀，我们现在亚洲迷。 唇线好看啥？སྙིང་རྗེ་མོ་འདུག་ཨ། སྙིང་རྗེ་མོ་འདུག་ཨ། 我也学着读着嘛，那个唇线啥， དང་པོ་དེ་བྲིས་དུས་ཙམ་པ་ཡོད་མ་རེད། མཁྲེགས་པོ་ཞེ་དྲག་མ་བྲིས་བྱས་ཏོག་ཙམ་བྲིས། རྒྱབ་ལོགས་ནས་ལག་པ་སྦྱར་སོང་ན་ནི་ཁྲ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 ་བྲིས་མིན་པས། ད་唇线ལབ་ར་ང་发言权ཡོད་རེད། ད་དངོས་གནས་ཁོ་ར་已经涂了几十年了没就可以。ངས་ལབ་ཡ་ཡོད་རེད། 主播姐姐在哪？我在欧洲。གཅིག་པོ་ཡིན་པས། གཅིག་པོ་ཡིན། གཅིག་པོ་ཡིན། ང་རྟག་པར་བྲིས་དུས་གཅིག་པོ་མ་རེད་པས། 想看穿搭啥？ངས་ང་穿搭དེ་བྱས་ན་ཐུང་ཐུང་བ་འདི་བྱས་སེ་ཐུང་ཐུང་བ། ཀོ་ངས་འདི་བྱས་ཕ་ཕི་གེ་ཕ་འགྲོ་འདུག་བ་དེའོ། ཐུང་ཐུང་ཨ། ངས་སྟོད་པས་བཏགས་དང་། ངས་སྟོད་པས། སྟོད་པས་བཏགས་ལེམ་ཆ་ན་ཡོད་རེད། ཡིན་ནའི་ང་ཚོའི་མིག་ཤེལ་དང་དེ་ཁྱི་ཁྱི་མེད། 这是我的喝咖啡的穿搭。འོ་འདི་སུ་རེད་ཤག་རྐུབ་བཀྱག་དེ་དེ་རིལ་མ་ར། ད་གང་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 ས་看鞋子。འདི་རེད་འདི་རེད། ཧ་ཧ་ཧ་ཧ། 我知道我知道，很好看。模特身材ཚ་ངའི་གྲོགས་ཤ་ཞེ་ན་ཡོད་རེད། ཁྱོད་ཚོས་ཧ་གོ་མ་རེད་མི་ཤེས། 我体脂还是算高的，ཡིན་ནའི་ང་སྐམ་པོ་ཞེ་ན་ཡོད་མ་རེད། ད་རུས་ཁོག་ཆུང་ཆུང་ཞེ་ན་ཡོད་མ་རེད། བྱས་ན་ཕ་དུས་དུས་ཙམ་པ་འདི་རྒྱགས་པ་མེད་མདོག་ཁ་པོ་ཤོར་རེད། དེ་ལ 我体脂还是蛮高的。170 170 170ཡོད་རེད། ད་ཧང་གོ་དེ་3厘米ཙམ་མེད་འགྲོ། ཧང་གོ་འདི་རེད་དོ། ཧང་གོ་འདི་འདི་མེད་པས་འདི། འདི་བྱས་འདི་རྒྱབ་ནས་ཏིག་ཙམ་མེད་པས། འོ་འདི། ཡིན་ནའི་འདི་ཐིག་གྲུབ་ཞེ་ན་འདུག 3厘米ཟེར་ནས་ཁོ་ད་ང་པར་ཆས་ཚུར་རྒྱུག་ན་མ་ཤེས་བྱ། 3厘米ཟེར་ནས་ཁོ་实际应该也只有2厘米吧，དེ་ལས་ཁོ་ཉོ་དུས་ཙམ་པ་3厘米ཡོད་རེད་ཟེར་བྲིས་བཞག 体重50，体重50。空调哎，ཨ་ནི་ཨོ། ངས་空调ད་གློག་གློད་ཡ་ཚང་མ་ཚ་གློག་ཟེར་གི་ཡོད། ད་གློག་གྲང་གློག་ལས་ཡོད་རེད། ཚ་གློག་ལས་ཡོད་རེད་པ། ཨ་ནི་སོ་སོ་གལ་སྲིད་ཡོད་མ་རེད། དབྱར་ཁ་དེབ་བྱས་ཉོ་开冷风的话，ཨ་ནི་གྲང་གློག་སྤར་ད་ཟེར་ལབ། དགུན་ཁ་བྱས་གློག་ཚ་པོ་སྤར་མཁན་ཡིན་ན་རླུང་ཚ་པོ་སྤར་མཁན་ཡིན་ན་ཚ་གློག་སྤར་ད་ཟེར་ལབ་གི་ཡོད། ངས་འོ་ཚ་གློག་དང་གྲང་གློག་ཟེར་ལབ་གི་ཡོད། 空调就是没有这个的概念，ཡིན་ནའི་ཁ་ནས་ལབ་དུས་ཚ་གློག་དང་གྲང་གློག་ཟེར་ལབ་འདག་རེད། ངས་འདི་ལབ་དུས། 美颜刚刚开没开呢，开呢，我买买买颜，ད་ཉན་ཉོ། ད་ཁོང་ཚོ་ངའི་ཁ་དེ་གར་ཆག་ར་ང་ནི། 美颜三只。美颜开，美颜开。开比怕对对开门就是多呀，开比开比。就是瘦脸ཏིག་ཙི་ཞིག་开比，ཁྱོད་ཚོས་དེའི་རྒྱབ་ལོགས་དེ་ལྟོས་དང་། ཁང་པ་ལྟོས་དང་། ཁང་པ་དེ་སྐྱོ་མེད་པས་ལྟོས། 就是སྒེའུ་ཁུང་དེ་ལྟོས། སྒེའུ་ཁུང་དེ། ཡ་ག་རེ་མཐོང་མེད་མཐོང་མེད་འདྲ། ཡིན་ནའི་ང་དུས་རྒྱུན་འདི་བྱས་ཕར་གཅིག་བྱས། མགྱོགས་མགྱོགས་ཚུར་སླེབས་མ་རེད། འདི་ཏིག་གདོང་འདི་བྱེད་ཀྱི་ཏིག་ཏིག་ཟིག་མེད་པས། ཆེར་ཕྱིན་ཆུར་ཕྱིན་ཅིག་མེད་པས། འོ་འདི་བྱེད་ཀྱི། ཡིན་ནའི具体我开了多少我也不知道。ང་ལ་ཧ་མ་བྱུང་། 是不是普通话欠费了噻？必须欠费呀！普通话不欠费的话，ང་普通话རྒྱབ་སོག་མེད་པ་ནི། ཐད་གཏོང་ཁང་ནང་ར་ཞིག་རྒྱབ། ཏིག་ཙིག་རྒྱབ་པས་མི་ཤེས། ང་ཁོར་ཡུག་ཁོར་ཡོད་མ་རེད། ང་བོད་སྐད་དང་རྒྱ་སྐད་རྒྱབ་ཁོར་ཡུག་ཁོར་ཡོད་མ་རེད། ང་མི་ཁོར་མེད་པ་བོད་སྐད་རྒྱ་སྐད་རྒྱབ། ད་ནང་མི་དང་ཁ་རྒྱབ་དུས་བོད་སྐད་རྒྱབ་དགོས་ར། ཐད་གཏོང་ཁང་ནང་བོད་སྐད་རྒྱབ་དགོས་ར། ཨ་ནི་རྒྱ་སྐད་ཏིག་རྒྱབ་དགོས་ར། ང་རྒྱ་སྐད་རྒྱག་གི་ཁོར་ཡུག་ཉུང་ངོ་རེད། བོད་སྐད་ལས་ཐུང་དོ། ང་རྒྱབ་མ་གོ་གོ་དུས་རྒྱག་གི་མེད། ད་བོད་སྐད་རྒྱབ་དུས་ང་རས་འདི་བྱས་ཚིག་དང་འདི་ཁ་ཤས་ཆེད་མངགས་རྒྱག་གི་མེད་པས་རྐང་བཙུགས་ནས། 这个鞋子可以要链接吗？ ཧན་གོ་དེ་འདི་རེད། ངས་ཧན་གོ་དེ་འདི་ནས་ཉོས་པའི། 微信微商ག་ནས་ཉོས། 越看越帅，越像朴彩英噻། ད་པེ་ས་ད་朴彩英འདྲ་འདུག་ལབ་ན་དངོས་གནས་ཁོ་རང་། འདི་ནི། 项链肯定རེད། 项链是香奈儿的。 哇塞，谢谢你们，越发现有的想看OT的，OT已经展示过了。 看一下穿搭，假发链接，假发འདི་ན་ཡོད་རེད། 假发 ངའི་རོགས་པ་མེད་པས། ཉི་ཇུན་གྱི་店铺 ན་ཡོད་རེད། ད་ངས་འདི་ག་རོ་ཞིག་གཏོང་ན་ང་ཚོ་ནང་ལོག་འགྲོ་ར། ནང་ལོག་ངས་ཀྲུང་ཤའོ། 对不对？都是像杰尼撒，大家意思啊？ ད་ཀུ་སི་ར་འདི་ནི། ད་ལྟ་གཞི་ནས་ཆུ་ཚོད་2་པ་རེད་ཤག 昨天没有直播，找了好久，影响我睡觉了噻。 སྙིང་རྗེ། ཨོ་ཙོ་ཨོ་ཙོ་ཨོ་ཙོ། ད་ཁ་སང་མགོ་ན་བྱས་བྱེད་ཉན་མ་རེད་ཝེ། པས་ནད་རོ་ནད་རོ་འཁོར་ཆགས་མེད་པས། མགོ་ན་ད་འཁོར་ཆོད་བྱས། སྨན་འཁོར་གྲངས་མ་འཁོར་ཟས་ཕན་འཁོར་རྐང་བྱས་ཐོ་ཡ་མི་འདུག་དངོས་གནས་འཁོར། ད་དེ་རིང་ན་གི་འོ་མ་ར་སྐྱིད་བཤད་ན་འདུག་དངོས་གནས་གཅིག་ན་ཚ་མ་རེད་པས། ཨ་ནི་མ་ན་ན་སྐྱིད་ལ་སང་མེད་པས། 原来不生病是多么爽的一件事情。 ཁ་སང་ང་འོ་ནས་ཞེད་སྣང་འཁོར་ན་ཆུ་ཀོ་ཡོད་ཟེར་ནས་ས་ང་དེ་རིང་ན་ལོ་ཉིས་གྱོང་ཅིག་བྱུང་འདུག་ག་རེ་ཟེར། ཁ་སང་ཉི་མ་གང་ན་བསྡད་མེད་པས་ད་ན་བྱས་བྱས། ད་རང་ཞོགས་ཀ་ཡར་ལངས། རྫས་སུ་ཅི་བྱས་ཁུར་ཏུ་འཁོར་ཕྱི་ལོགས་ཐུག་མེད་པས་ཞོགས་ཀ་ནས་བྱས། ཞོགས་ཀ་ཟེར་ནས་ཡར་ལངས་ཚེ་ཁུར་ཏུ་ཟིན་པར་ད། ང་དེ་འདིར་ས་ཉལ་དེ་31度。 我们今天最高气温是31度，然后正常气温是30度。 ད་ལྟ应该有30度了吧？ 29、30度འོ་འདི་སུ་ཞིག 姐姐看一下穿搭噻。 ཨོ་假发འདི་ན་ལྟོས་དང་། ཉི་ཇུན་ཉི་ཇུན། NYEJAM ཟེར་མཁན་ཅིག་ཡོད་རེད། ངའི་རོགས་པ་ཅིག་ཡོད་རེད། ཉི་ཇེ་ཉི་ཇེ། ཉི་ཇེ་གི་橱窗ནང་ནས་ཉོས་པ་ངས། ཁོས་བལྟས་སོང་། སྙིང་རྗེ་མི་བྱས་ན་དོ་ཨ། ངས་ལས་ང་ལས་ལྟ་སྙིང་བྲོ་གི་ལབ་པས་ངས་ཉོས་པས། ལྟོས་དང་པི་ཅན་ཚབ་ཞེད་སྣང་འཁོར་ཡོད་རེད། དེ་ནས་ལྟོས་དང་། ད་འདི་ཡོད་ནས་ཅིག་ཕྱིན་མེད་པས། འདི་ཡོད་ནས་དེ་ངས་ཅའོ་ཅ་ཅེ་ཁོ་ཡའོ་ཅེ་ཀུ་ཏིང་ཆེན་པོ་ད་འདི་ཁྱབ་མ་རེད། 苏苏看自己的手法嘛。 འདི་ཡོད་ནས་ལྟོས་དང་། 头顶就是贼逼真。 包包跟香水噻。 姐姐买哪些包包和香水啊噻？ འདི་ངས་ནང་ལུས་ངས་ནང་ལས་ཅེ་བསྟན་འགྲིག་པས། ཨ་མོ་ཁྲང་ད་བསྟན་ད་ཟེར་མི་མང་ཆེ་གས་སྡུག་གུར་བྱེད་མི་འདུག་ཨ། སྡུག་ཅག་ང་སྡུག་གུར་མ་བྱེད་བྱས་མདོ་བསྟན་ད་བསྟན་ད་བསྟན་ད་ཟེར་མེད་པས། 辣椒好好吃噻། ཞིམ་པོ་འདུག་ཨ། ཞིམ་པོ་འདུག་ཨ། སི་པན་ཞིམ་པོ་འདུག་ཨ། ཨ་ཡོ་ཅིག་ནས་ད་ང་སི་པན་དེ་ཡོད་མ་རེད། ཁ་ཟ་ཡ་ག་རེ་བཟོས་ནས་ང་སི་པན་དེ་བླུགས་ཡོད། ངས་ཅིག་སྣང་བ་ཅིག་བྱུང་། ང་ཡ་སྐྲ་དམ་པོ་བྱས་ན་དམ་མ་རེད། ཉི་མ་བརྒྱབ་ན། 这个还这个头发可以防晒。 ང་སྐྲ་དུས་རྒྱུན་དམ་བྱས་ན་རྒྱུ་རེད། ད་ངའི་གདོང་འདི་གའི་མཚམས་ལོགས་ཉི་མའི་འོག་ལ་སྐྲ་དེ་ཡོད་རེད། འདི་བྱས། ད་ད་སྐྲ་རྫུན་མ་ཡོད་ར། འདི་སྨ་ཆིག་མེད་པས། བཀྱག་བྱས། 找不到噻，找不到噻，被吓死。 ད་ཉི་ཇེ་སུས་ཧ་གོ་ཡོད། ཉི་ཇེ་སུས་ཧ་གོ་ཡོད། NYEJAM ཟེར་མཁན་ཅིག་ཡོད་རེད། ཉི་ཇུན་ཟེར་མཁན་ཅིག་འོ་མོ་རང་ཁྲུ་ཁྲང་ནང་ལོགས་ལ་ཡ། སྐྲ་འོ་ཚོས་གཞི་འོ་འདི་ཟེར་རྒྱུ་རིང་པོ་ཅིག་ཡོད་རེད། འོ་དེ་རེད། འོ་དེ་རང་རེད། 之前姐姐推Zara香水也很香噻， ཉུང་ཉུང་ཡོད་པས། ཉུང་ཉུང་ཡོད་པས། ཞིམ་འདུག་ཨ། ཞིམ་འདུག་ཨ། འོ་དེ་འོ་དེ་འོ་དེ་NYEJM། འོ་མོ་རང་དེ་ན་ཕྱིན། མོ་རང་ཁྲུ་ཁྲང་ན་འདུག་ད། 好像是178རེད། 187རེད་ཅིག་རེད་ཤག 178ཡིན་པས། 穿搭店的噻，穿搭店的，穿搭店的ཟེར་མཁན་ལ་ང་སྡུག་གུར་ཆེ་བས། དེ་རྐང་བྱས། དངོས་གནས་རྗེས་མ་ནས་穿搭店的ཟེར་མཁན་ལས་ལམ་སང་བསྟན་ཡག་ཅེས་མི་འདུག་ཚང་མས་སྡུག་གུར་སྐོར་མ་ཆེ་བྱས་བསྟན་ད་བསྟན་ད་བསྟན་ད་ཟེར་ཡོང་ནས་སྐོར་སྡུག་ལ་སྡུག་ཅག་ 你真是这个就在直播上啊？你姐直播去对？可以可以可以。哦，我ད་རང་ཞོགས་པའི་直播去，ད་རང་ཞོགས་པའི་ང་ལངས་དུས་ཙམ་མ་直播去，ད་ལྟ་དུང་དོ་ཆིག་འདུག་འོ་མོ་རང་འོ་མོ་རང་། འོ་མོ་རང་ལབ་ར་དངོས་གནས་ཁོར་ཁྱད་མཚར་བྱས་ན་འདུག་དུས་རྒྱུན་ང་གཉིས་སྐད་བཤད་དུས་སྐད་སྐད་སྐད་ལབ་དེ་འོ་མ་རེད། འོ་ཁོ་འོ་ཁོ། གཟུགས་པོ་ག་ཟེར་བས་ཏུ་རི་འོ་སོན་ལའོ་ཧྥུ་མ་ས་ཨོ་སོན་པ་སོན་པ་སོན་པ་རང་མིང་དེ་ངས་རྒྱུན་རིང་པོ་ཨོ་སི་ཐོང་ད་ཐེངས་མང་པོ་ཨོ་སི་ཐོང་ཆུ། ལེན་ཤག་ལེན་ཤག་ཟེར་ད་ག་རེ་ལེན་འོ་རེད། ང་སྒྲུང་བཤད་མཁན་ཡིན། ང་ཏིས་ནས་སྒྲུང་བཤད་མཁན་ཡིན། ཉི་སྒྲུང་ཡང་སུ་སུ་སུ་ཅ་ལག་ད་དེ་ག་བཙོང་化妆ད་འདི་ལབ་བསྡད་འོ་རེད་ཡང་。你要学化妆的去你姐那边，真的很。